ལགས་རེད། ད་ཁོ་རང་ཚོ་ཚང་མ་གསུངས་པ་དང་གཅིག་པ་གཅིག་རྐྱང་རེད། རྒྱབ་སྐྱོར་100%ཞུ་གི་ཡོད། ད་དེ་འགྲོ་སོང་འདི་དཀའ་ངལ་ག་འདྲས་འཕྲད་ཀྱི་རེད་པས། དྲི་བ་འདི་རེད། ད་དཀའ་ངལ་འཕྲད་ཀྱི་རེད་ལབ་མཁན་སུ་ཡིན་ན་ངས་མི་ཤེས། དཀའ་ངལ་ག་འདྲས་འཕྲད་ཀྱི་རེད་པས། ཕྱི་རྒྱལ་ཁག་ཡོད་བསྡད་པའི་སྤྱི་འཐུས་འདི་གས་འདི་ས་ཆ་ཆ་ཚང་ལ་དོན་གཅོད་ལས་ཁུངས་ཡོད་ཡོད་པ་རེད། བྱང་ཨ་མི་རི་ཀ་ལ་ཝ་ཤིང་ཊོན་ལ་ཡོད་རེད། ད་ཁེ་ན་ཌ་ལ་གཅིག་བྱས་ན་མ་འོངས་པ་གཅིག་བཙུགས་སྲིད་པ་རེད། རེད་བ། ད་ནང་བཞིན་ཡུ་རོབ་ནང་ན་ད་དོན་གཅོད་ལས་ཁུངས་གསུམ་རེ་བཞི་རེ་ཚུད་རེད། རེད་བ། དེ་ནས་ཚུར་ཨོ་སི་ཀྲེ་ལི་ཡ་ལ་ཡ་བསམ་བློ་བཏང་པ་ཡིན་ན་དོན་གཅོད་ཨོ་སི་ཀྲེ་ལི་ཡ་ལ་དོན་གཅོད་ཡོད་རེད། ཐའེ་ཝན་ལ་དོན་གཅོད་ཡོད་རེད། ཇ་པན་ལ་དོན་གཅོད་ཡོད་རེད། དོན་གཅོད་ལས་ཁུངས་འདི་གས་འདི་ལ་ཡ་ཨ་ནི་འགྲོ་སོང་བཏང་ཐུབ་ཀྱི་ཡོད་པ་ཡི་གནས་སྟངས་ཅིག་ཡོད་རེད། དེ་འདི་ཚང་མ་ལ་ཡ་གནས་སྟངས་གཉིས་རེད། ད་དེ་ངས་ཡང་གནས་སྟངས་གཉིས་ཀྱི་ཐོག་ནས་ཞུ་དགོས་རེད་བ། དང་པོ་དེ་དོན་གཅོད་ལས་ཁུངས་ཡོད་དུས་ཙམ་པ་ལ་ཡ། ཕྱི་རྒྱལ་ལ་ད་ལྟ་ཡོད་དེ་ངས་ད་གིན་གོང་དུ་ཞུས་སོང་བ། སྐབས་རེ་སྐབས་རེ་དངུལ་གྲངས་ཀ་ཅིག་བརྒྱབ་ཡོང་དུས་ཙམ་པ་རྒྱ་གར་ལ་བསྡད་དེ་ངས་བོད་གཞུང་གི་ལས་བྱེད་འདི་གས་འདི་གིས་ལོ་གཅིག་ལ་ཡ་ཐེབས་ཅིག་དངུལ་སྤྲད་ཡ་འདི་དང་ཕྱི་རྒྱལ་ལ་བསྡད་མཁན་མི་བྱས་ན་ཕྱི་རྒྱལ་གྱི་མི་དངུལ་ཉུང་བ་སྤྲད་ཀྱི་འདུག་ད་བྱས་ཙང་ད་ལྟ་དེ་ཁོ་རང་གིས་གསུངས་སོང་བ། སྒོར་མོ་100བཟོས་ན་ཟེར་དེ་དངོས་ཡོད་གནས་ཚུལ་རང་རེད། དེ་ཚོ་བཟོས་ནས་འགྲིག་གི་ཡོད་རེད། ད་ང་ཚོ་བོད་པ་ལ་རེད་བ། ད་ལྟ་སེམས་ཤུགས་མ་འདང་བའི་དཀའ་ངལ་འདུག་མ་གཏོགས་པེ་ཤག་མ་འདང་བའི་དཀའ་ངལ་མི་འདུག་ད་ཕྱི་རྒྱལ་ལ་བསྡད་མཁན་དེ་ཚོ། ཕྱི་རྒྱལ་ལ་བསྡད་མཁན་བོད་པ་གཅིག་རེད་བ། ལས་ཀ་ཅི་མེད་པ་དབང་དུ་བཏང་པ་ཡིན་ན་ལས་དངུལ་བཟོ་ཐུབ་ཀྱི་ཡོད་རེད། དྲང་པོ་ཞུས་པ་ཡིན་ན། ཆུ་ཚོད་ཆུ་ཚོད་ལ་སྒོར་མོ་20 30 40 50 50སྐད་ཆ་རེད་བ། དེབ་ལྗང་ཁུ་ལ་སྒོར་མོ་58སྤྲད་ལས་ལོ་གཅིག་གི་སྐད་ཆ་རེད། ཉི་མ་365ནས་བསགས་པའི་པེ་ཤག་ཅིག་འདི་ནང་ལ་ཡ་བླུགས་ཟེར་གྱི་ཡོད་རེད་བ། འདི་ཁོ་སེམས་ཤུགས་དང་ཤ་ཚ་མེད་ན་བླུགས་ཐུབ་ཡས་ཀྱི་ཡོད་མ་རེད། སེམས་ཤུགས་དང་ཤ་ཚ་ཡོད་ན་དངུལ་མེད་མཁན་ཅིག་གིས་དངུལ་ཐབས་ཤེས་བྱས་ནས་བླུགས་སྲིད་པ་རེད་བ། འདི་ཡིན་དུས་ཙམ་པ་ལ་ཡ་འདི་བྱེད་དགོས་ཀྱི་རེད། འདི་བྱས་པ་ཡིན་ན་སྐབས་ད་ལྟ་སྤྱི་ཟླ་3པའི་ནང་གྲོས་ཚོགས་ཚོགས་ཡོང་གི་རེད། ད་འདི་ནང་ལ་ཡ་ཁོ་རང་ཚོ་དངུལ་རྩིས་ག་འདྲས་བྱེད་ཀྱི་ན་མི་ཤེས་མ་གཏོགས་གཅིག་གིས་དངོས་གནས་བྱས་ན་ཕྱི་རྒྱལ་ཁག་ལ་ཡོད་མཁན་སྤྱི་འཐུས་རྣམ་པ་ཚོ་ལ་ཡ་ཨོ་ཀེ་ཕྱི་རྒྱལ་འདིའི་ས་གནས་ཡོད་མཁན་སྤྱི་འཐུས་འདི་ག་ལ་ཡ་དོན་གཅོད་ལས་ཁུངས་ཀྱི་ནང་ལོགས་ལ་བ་ཇེཊ་འདི་འདྲས་ཅིག་ཡོད་ད། དེ་ཕྱི་རྒྱལ་སྤྱི་འཐུས་རྣམ་པ་ཚོ་ཕར་ཚུར་འགྲོ་ཡས་ཀྱི་ཨ་ནི་ལས་ཀ་བྱེད་ཡས་དེ་ཡིན་ད། ད་ཡང་ཁ་ཤས་བསམ་གྱི་ཡོད་ཀྱི་རེད། ཕྱི་རྒྱལ་སྤྱི་འཐུས་འདི་ཚོ་ནི་ཡ་ཕྱི་རྒྱལ་སྤྱི་འཐུས་དེ་ངས་ཕྱི་རྒྱལ་ལས་ཀ་བྱེད་བྱེད་གླ་ཆ་ནི་ཡག་པོ་ཡོད་རེད། ཁོ་ཚོ་དགོས་དགོས་ཟེར་གྱི་འདུག་ཟེར་ན་ང་ལ་དགོས་ཟེར་གྱི་ཡོད་མ་རེད། ཁོ་རང་ལ་ཡང་དགོས་ཟེར་གྱི་ཡོད་མ་རེད། མ་འོངས་པར་སྤྱི་འཐུས་མང་པོ་སླེབས་ཀྱི་རེད་བ། དེ་ནི་མ་ཁོ་ལམ་ཁ་ཅིག་སྟོན་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་ན་ཨ་ནི་ད་ལྟ་རྒྱ་གར་ལ་བསྡད་དེ་ངེད་ཀྱི་སྤྱི་འཐུས་40དང་ཡང་ན་རྒྱུན་ལས་11འདི་གས་དེ་ཨ་ནི་གཞུང་གི་ཐོབ་ཐང་མེད་པའི་ཐོག་ནས་འཚམས་གཟིགས་ཉི་མ་ཁ་ཤས་ཤིག་བཏང་དང་ཏོག་ཙམ་ཞིག་བྲོ་བ་སླེབས་ཀྱི་རེད་བ། ག་འདྲས་བྱས་ནས་འགྲོ་དགོས་འདུག་ཧ་གོ་གི་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་འདྲ་ཁྱོན་ནས་མ་རེད། འདི་ཁོ་བ་ཇེཊ་བཟོ་དགོས་ཀྱི་ཡོད་རེད། བ་ཇེཊ་བཟོས་པ་ལ་དཔག་པའི་ལས་ཀ་ཅིག་བྱེད་ཀྱི་ཡོད་རེད་བ། བྱེད་ཡས་ཅིག་ཆགས་ཀྱི་ཡོད་རེད་བ། ངས་དཔེ་མཚོན་ཆུང་ཆུང་ཞིག་ཞུ་དགོས། ད་ས་གནས་གཞན་པ་ལ་ཞུ་དགོས་ཡོད་མ་རེད། ཁ་སང་ཉི་མ་ཕྱི་རྒྱལ་ནས་ད་ལྟ་རྒྱ་གར་ནས་སྤྱི་འཐུས་བཞི་སླེབས་པ་རེད། ཨོ་སི་ཀྲེ་ལི་ཡ་ལ། དེ་དུས་ང་དེ་ཁུན་སི་ལེན་བོད་རིགས་མཐུན་ཚོགས་ཚོགས་གཙོ་ཡིན། ཡར་མར་འགྲོ་ཡ་ལ་ཡ་ཕྱི་རྒྱལ་སྤྱི་འཐུས་གཅིག་རྒྱ་གར་སྤྱི་འཐུས་རྒྱ་གར་ལ་ཡོད་བསྡད་པའི་བོད་པའི་སྤྱི་འཐུས་གཅིག་ཨོ་སི་ཀྲེ་ལི་ཡ་ལ་སླེབས་ཕར་ལོག་བྱས་ལ་གནམ་གྲུ་ད་ལ་གཅིག་པོ་ལ་ཉུང་མཐའ་ལ་1500འགྲོ་གི་རེད། ཡར་མར་གཉིས་ཀ་བརྩིས་ན། མི་བཞི་སླེབས་རེད། ཌོ་ལར་6000འགྲོ་ཡི་གི་རེད་བ། 6000འགྲོ་མེད་ན་5000ཉུང་མཐའ་འགྲོ་གི་རེད་ད། ཌོ་ལར་5000འདི་རྒྱ་གར་ནས་སུ་སླེབས་རེད་ད། ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་ཡ་ད་བོད་དོན་ཞུ་གཏུག་ཡིན་ན་སླེབས་རེད་བ། ཨོ་སི་ཀྲེ་ལི་ཡ་ནང་ལོགས་ཡོད་རྒྱུ་སྤྱི་འཐུས་འདི་ག་རེ་བྱས་རེད་ནི། ནང་བསྡད་བསྡད་མ་རེད་བ་ཡ། ཌོ་ལར་5000འདི་ཨོ་སི་ཀྲེ་ལི་ཡའི་སྤྱི་འཐུས་དེ་བསྡད་མཁན་འདི་སྒང་ལ་ཡ་ད་དཔེ་མཚོན་བཞག་གོ་ད་ཡང་ཨོ་སི་ཀྲེ་ལི་ཡའི་སྤྱི་འཐུས་དེ་ད་ཕྱི་རྒྱལ་གཉིས་ཀ་ད་ག་གཅིག་པ་རེད་བ། འདིའི་སྒང་ལ་བ་ཇེཊ་བཟོས་པ་ཡིན་ན་ད། ཌོ་ལར་5000འདི་ལོ་5ཆ་བཏང་ནས་ད་དུང་ཌོ་ལར་2000ཡར་སློག་ཡ་རག་གི་རེད། ལས་དོན་འགྲུབ་ཀྱི་རེད། ཞུ་གཏུག་བྱེད་ཐུབ་ཀྱི་རེད། དེའི་སྤྱི་འཐུས་འདི་གི་འདི་ད་ལྟ་འདི་ཨོ་སི་ཀྲེ་ལི་ཡ་གཅིག་པོ་མ་རེད། ད་ཇ་པན་ལ་འགྲོ་དགོས་ཀྱི་ཡོད་རེད། ཐའེ་ཝན་ལ་འགྲོ་ཡས་ཀྱི་གནས་སྟངས་ཡོང་སྲིད་ཀྱི་རེད། ག་རེ་ཡིན་ན་ཡོང་སྲིད་ཀྱི་རེད་བ། ད་ད་ག་ནང་བཞིན་གྱི་ཨ་རི་ལ་ཡིན་ན་ཁེ་ན་ཌ་ལ་གཉིས་ཀ་ལ་སྙོབ་དགོས་ཀྱི་ཡོད་རེད། ཡུ་རོབ་ལ་ཡིན་ན་ད་རྒྱལ་ཁབ་ག་ཚོད་ལ་སྙོབ་དགོས་ཀྱི་འདུག་དེ་གའི་ཚང་མ་ལ་བསམ་བློ་བཏང་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ང་ཚོ་རྒྱ་གར་ནས་སྤྱི་འཐུས་ཕྱི་རྒྱལ་ལ་བཏང་ཡས་དེ་ཏོག་ཙམ་ཉུང་རུ་བཏང་དགོས་ཡས་དེ་གལ་ཆེན་པོ་རེད་ཤག་རྦད་སྐོར་ར་བཞི་ལྔ་ཙམ་འདི་བཏང་། ཨ་ནི་ཕ་གིའི་ཕྱི་རྒྱལ་རང་ལ་ཡོད་མཁན་སྤྱི་འཐུས་དེ་སྐོར་ར་རྒྱག་ཡས་ཞེ་དྲག་མེད་པ་བྱས། དེ་འདྲ་ཡིན་ན་ཉི་མ་གཅིག་ཡང་ཕྱི་རྒྱལ་སྤྱི་འཐུས་དེ་རྒྱ་གར་ལ་བཏང་ནས་འགྲིག་གི་རེད་བ། འཚམས་གཟིགས་ལ་དེ་འདྲ་བྱེད་དགོས་ཡ་མི་འདུག་བ། ཁོ་ས་ཆ་ས་ཆ་ལ་སྤྱི་འཐུས་བཞག་དགོས་རྒྱུ་མཚན་དེ་དེའི་ས་ཆ་ལ་ཡ་བོད་དོན་ཞུ་གཏུག་བྱེད་ཐུབ་ཡའི་ལས་ཀ་བྱེད་དགོས་རེད་བ། འོ་དེ་འདྲ་འདྲ་བོ་ཞིག་དཔེ་མཚོན་ཞུས་པ་ཡིན་ན། ཐུགས་རྗེ་གནང་།